བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྗོད་གཞི་འདི་ལུས་ཀྱི་ཕྲ་ཕུང་དང་ས་བོན་ཕྲ་ཕུང་ལབ་དེ་ག་རེ་ལབ་ཡོད་མེད་སྒང་ལ་ཨ་ནི་ངོ་སྤྲོད་བྱས་པའི་ཐོག་ནས། ཨ་ནི་གཙོ་བོ་འདི་གཉིས་ཀྱི་སྒང་ལ་ཤུགས་བརྒྱབ་ནས་ཟུར་ལ་ཨ་ནི་ཁ་སང་སྔོན་གྱི་ད་ཚར་པའི་གི་སློབ་ཚན་མང་པོ་ཅིག་འགྲོ་རེད་ར། འདི་གི་བརྡ་ཆད་སྒང་ལ་ཏོག་ཙམ་དུས་ཚོད་བཏང་གི་ཡིན། ད་འདི་ད་ལྟ་ང་ཚོ་གི་ལུས་ཀྱི་ཕྲ་ཕུང་ལབ་ཡོང་དུས་ཙམ་ལ་དཔེ་རིས་འདི་འདི་ཆགས་འདུག་ཨ་ནི་ས་བོན་ཕྲ་ཕུང་ལབ་དུས་དཔེ་རིས་འདི་ཆགས་འདུག་ར། ད་འདི་ཚོ་ལུས་ཀྱི་ཕྲ་ཕུང་ལབ་དང་ས་བོན་ཕྲ་ཕུང་གཉིས་ཁྱད་པར་ག་རེ་ཡིན་མིན་འདི་སྒང་ལ་ཅིག་འགྲེལ་བཤད་རྒྱག་དགོས་དུས་ཙམ་ལ། ད་ང་ཚོ་ལུས་ཀྱི་ཕྲ་ཕུང་དང་ས་བོན་ཕྲ་ཕུང་ལབ་དེ་གཙོ་བོ་ག་རེ་རེད་ལབ་པ་ཡིན་ན། ལུས་ཀྱི་ཕྲ་ཕུང་ལ་དཔེ་མཚོན་ག་རེ་ག་རེ་འགྲོ་ཤེས་ལབ་ན། ད་རྒན་རྣམ་པ་ཚོས་ལུས་ཀྱི་ཕྲ་ཕུང་དང་ས་བོན་ཕྲ་ཕུང་དབྱེ་བ་ག་འདྲ་འགྲོ་ཤེས་འདུག་དེ་ཅིག་ལྟ་ཡིན་ད་ར། སྤྱིར་བཏང་ང་ཚོ་ལུས་ཀྱི་ཕྲ་ཕུང་གི་དཔེ་མཚོན་ག་རེ་ན། དབང་རྩ་ཕྲ་ཕུང་ཚང་མ་ཨ་ནི་ལུས་ཀྱི་ཕྲ་ཕུང་བྱས། ཁྲག་དམར་དང་ཁྲག་དཀར་རིགས་ཚང་མ་ལོ་ཨ་ནི་ཁྲག་གི་ཕྲ་ཕུང་རིགས་ཚང་མ་ལོ་ཨ་ནི་ལུས་ཀྱི་ཕྲ་ཕུང་བྱས། ཨ་ནི་ཤ་སྒྲིམ་གྱི་རིགས། ཤ་སྒྲིམ་གྱི་ཕྲ་ཕུང་རིགས་ཚང་མ་ལོ་ཨ་ནི་ཡང་ལུས་ཀྱི་ཕྲ་ཕུང་བྱས། ཤ་སྒྲིམ་ངོས་འཇམ་པ་དང་རྩུབ་པ་ལབ་ནི་ཡོད་ར། དེ་རང་གཉིས་ཀ་ལོ་ཨ་ནི་ལུས་ཀྱི་ཕྲ་ཕུང་གི་དཔེ་མཚོན་བྱས་ར། ཨ་ནི་ཚིལ་གྱི་ཕྲ་ཕུང་དེ་འདྲ་ང་ཚོ་གི་ཨེ་ཌི་པོ་སི་སེལ་ལི་ད་འོ་དེ་བྱས། ཨ་ནི་རྒྱུ་མའི་སྐྱེ་པགས་ཀྱི་ཕྲ་ཕུང་། Intestinal epithelial cell བྱས། ཨ་ནི་རུས་པའི་གི་ཕྲ་ཕུང་། མཐུད་སྦྱོར་གྱི་ཕྲ་ཕུང་། Connective tissues། ད་དེ་ཚོ་ཚང་མ་ལོ་ང་ཚོ་གི་ག་རེ་གི་དཔེ་མཚོན་བྱས་ན་ལུས་ཀྱི་ཕྲ་ཕུང་གི་དཔེ་མཚོན་བྱས་ར། ད་འདི་ལབ་དུས་ཙམ་ལ་དེ་ཚོ་ཚང་མ་ལོ་ནི་ལུས་ཀྱི་ཕྲ་ཕུང་གི་དཔེ་མཚོན་ཡིན་པས་ན། ས་བོན་ཕྲ་ཕུང་གི་དཔེ་མཚོན་ང་ཚོའི་གཟུགས་པོ་ནང་ག་རེ་ཡོད་རེད་ལབ་པ་ཡིན་ན། ཁམས་དཀར་པོ་ཡང་ན་ཁམས་དམར་པོ། ཁམས་དཀར་པོ་ལ་སི་པརམ་བྱས། ཁམས་དམར་པོ་ལ་ཨུ་གོ་ནི་ཡ་ལབ་ཡོད་རེད། ཡང་མིན་ན་ཨེག་སེལ་ལབ་ར། ད་དཔེ་རིས་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་ད་གཞི་ནས་འགྲོ་གིན་ད། ཨ་ནི་སྤྱིར་བཏང་ང་ཚོའི་ས་བོན་ཕྲ་ཕུང་དང་ལུས་ཀྱི་ཕྲ་ཕུང་། ས་བོན་ཕྲ་ཕུང་དང་ལུས་ཀྱི་ཕྲ་ཕུང་ལ་ཨ་ནི་དབྱེ་བ་བྱས་ཏེ་སྐྱེ་ལྡན་ག་འདྲའི་རིགས་ལ་ཡོང་གི་ཡོད་ལབ་ན། ཁམས་འདུས་སྐྱེ་འཕེལ་བྱེད་མཁན་གྱི་སྐྱེ་ལྡན་རིགས་ནང་ལ་ད་ས་བོན་ཕྲ་ཕུང་ལབ་ཅིག་དང་ལུས་ཀྱི་ཕྲ་ཕུང་ལབ་ཅིག་སླེབས་ཡོད་ར། ཁམས་འདུས་སྐྱེ་འཕེལ་བྱེད་མཁན་ལབ་ཡོང་དུས་ཙམ་ལ། སྐྱེ་ལྡན་གང་ཟག་གཉིས་ཁམས་འདུས་པའི་ཐོག་ནས། ཁམས་དཀར་པོ་དང་དམར་པོ་གཉིས་འདུས་པའི་ཐོག་ནས་སྐྱེ་འཕེལ་བྱེད་མཁན་གྱི་དེ་འདྲའི་རིགས་ཀྱི་སྐྱེ་ལྡན་རིགས་ཡིན་པའི་གཞུག་གུ། དེ་གི་གཟུགས་པོའི་ནང་ག་རེ་ཡོད་རེད་ལབ་པ་ཡིན་ན། ས་བོན་ཕྲ་ཕུང་ཡོད་རེད། དེ་ཙམ་དུ་མ་ཟད་ལུས་ཀྱི་ཕྲ་ཕུང་ཡོད་རེད་ལབ་ར། ས་བོན་ཕྲ་ཕུང་ལ་ཨིན་སྐད་ཐོག་ནས་ཇར་མ་སེལ་བྱས། ལུས་ཀྱི་ཕྲ་ཕུང་ལ། ལུས་པོའི་ཕྲ་ཕུང་ལ་ཨ་ནི་སོ་མ་ཊིག་སེལ་ལབ་ཡོད་ར། ད་ང་ཚོ་དང་པོ་ལུས་ཀྱི་ཕྲ་ཕུང་། ལུས་པོའི་ཕྲ་ཕུང་འདི་ག་འདྲ་འདྲ་ཅིག་བྱས་ཡོད་འདུག་ལབ་ན། ག་བ་གཉིས་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་ས་བོན་སྨིན་པོ། ས་བོན་སྨིན་པོའམ་བསམ་སེའུ་མ་ཡིན་པའི་ལུས་ཀྱི་ཆ་ཤས་ཚང་མའི་ནང་གཉིས་ཡོད་རེད། བྱས་ཙང་བསམ་སེའུ་ལབ་ན་ད་ལྟ་ང་ཚོ་གི་ད་ས་བོན་ཕྲ་ཕུང་བཟོ་སའི་གི་ནི་དབང་པོ་ཅིག་ར། འདི་མ་ཡིན་པའི་གི་ལུས་ཀྱི་ཆ་ཤས་ཚང་མ་ནང་ལོགས་ལ་ང་ཚོ་ལུས་པོའི་ཕྲ་ཕུང་འདི་གཉིས་ཡོད་ར། ཨ་ནི་ལུས་པོའི་ཕྲ་ཕུང་རིགས་འདི་ག་དུས་ཡིན་ན་ཡང་ཁོ་ཚོའི་གི་ལུས་པོའི་ཕྲ་ཕུང་རིགས་ཡིན་པའི་གཞུག་གུ་འདིའི་ནང་ལོགས་ལ་ཨ་ནི་ཟུང་ལྡན་གྱི་ཚོས་ཕུང་ཡོད་ར། ཚོས་ཕུང་འདི་ཚོ་ཆ་ཆ་ཆ་ཡོད་ར། འདི་ལ་ང་ཚོ་ཐ་སྙད་ཐོག་ནས་ཨ་ནི་diploidic cells ལབ་ར། ཌི་པ་ལོའི་ཊིག་ལབ་དུས་ཙམ་ལ་ད་འདི་ལ་གཉིས་ནི་ཚོས་ཕུང་ཆ་ཆ། ཚོས་ཕུང་ཆ་ཆ་ཡོད་དུས་ཙམ་ལ་2N ལབ་ནས་སླེབས་ཡོད་ར། དེ་ལ་ཟུང་ལྡན་གྱི་ཚོས་ཕུང་ལབ་ར། ཨ་ནི་དེ་འདྲའི་རིགས་སུ་གྱུར་བའི་གི་ལུས་པོའི་ཕྲ་ཕུང་འདི་ཨ་ནི་སྐྱེ་འཕེལ་གྱི་བརྒྱུད་ལམ་འདི་ག་ལབ་ན་ཕྲ་ཕུང་གཉིས་སྐྱེས་ཀྱི་བརྒྱུད་ལམ་ཐོག་ནས་སྐྱེ་སྐྲུན་བྱས་ཡོད་རེད། འདིའི་རིགས་འདི་ག་དུས་སྐྱེ་སྐྲུན་བྱས་རེད་ལབ་པ་ཡིན་ན། ཕྲ་ཕུང་གཅིག་ཨ་ནི་འཆི་གྲབས་བྱས་པའི་མཚམས་དེ་ལ་ཨ་ནི་གཞི་ནས་དེའི་ཚབ་དེ་ཕར། ཚབ་ལ་ཨ་ནི་གསར་པ་ཅིག་བསྐྲུན་དགོས་ཡོད་ན། གཞི་ནས་ཨ་ནི་སྐྱེ་ཕུང་གཉིས་སྐྱེས་བརྒྱུད་ལམ་ཐོག་ནས་ཨ་ནི་ཡང་ལུས་པོའི་ཕྲ་ཕུང་གསར་པ་ཅིག་བཟོས་ཡོད་ར། ད་ལུས་པོའི་ཕྲ་ཕུང་། ལུས་པོའི་གི་དབང་པོའི་མ་ལག་ཐམས་ཅད་ཨ་ནི་ག་རེ་གིས་གྲུབ་བཞག་ཡོད་ལབ་ན། ལུས་པོའི་ཕྲ་ཕུང་གིས་གྲུབ་བཞག་ཡོད་ཅིག་ཆགས་བསྡད་ཡོད་ར། ད་དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ལུས་པོའི་དབང་པོ་མ་ལག་དབང་པོ་མ་ལག་སོ་སོ་སོ་གི་བྱེད་ལས་ལོགས་ཀ་ལོགས་ཀ་ཡོད་དུས་ཙམ་ལ་ལུས་པོའི་ཕྲ་ཕུང་སོ་སོ་སོ་ལ་བྱེད་ལས་ཐུན་མོང་མ་འདྲ་བ་བྱེད་ལས་རེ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 ་དབྱེ་བ་བཅད་ནས་བཞག་བཞག་ཡོད་ར། ད་འདི་ང་ཚོ་གི་ལུས་པོའི་ཕྲ་ཕུང་གི་དཔེ་མཚོན་ཆགས་ཡོད་འདུག་ར། ད་ང་ཚོ་ས་བོན་ཕྲ་ཕུང་འདྲ་ཆ་མཚོན་པ་ཡིན་ན། ས་བོན་ཕྲ་ཕུང་འདི་གཟུགས་པོའི་ཆ་ཤས་དབང་པོ་ག་བ་ལ་གནས་ཡོད་ལབ་ན། བསམ་སེའུ། ས་བོན་གྱི་དབང་པོ། ས་བོན་གྲུབ་སའི་དབང་པོ་ཡང་ན་བསམ་སེའུ་ལ་མ་གཏོགས་གཟུགས་པོའི་ཆ་ཤས་གཞན་པ་ལ་གནས་ཡ་ཡོད་མ་རེད། བསམ་སེའུ་ནང་ལོགས་ལ་ག་རེ་གྲུབ་དགོས་ལབ་ན། ད་ང་ཚོ་ས་བོན་དེ་ཚོ་གྲུབ་དགོས་རེད། ད་ས་བོན་ཕོ་ཡི་ས་བོན་དང་མོ་ཡི་ས་བོན་དེ་ཚོ་བསམ་སེའུ་ནང་གྲུབ་ཀྱི་ཡོད་ར། ཨ་ནི་ས་བོན་ཕྲ་ཕུང་ཡིན་པའི་གཞུག་གུ་འདི་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཚོས་ཕུང་འདི་ཡ་མ་གཞི་ཆ་ཡོད་མ་རེད། བྱས་ཙང་འདི་ལ་དེ་འདྲའི་རིགས་ཀྱི་ཕྲ་ཕུང་འདི་ལ་ང་ཚོ་ལ་ཡ་རྐང་ཚོས་ཕུང་ལབ་ཡོད་ར། འདིའི་རིགས་ལ་ནི་ཡ་རྐང་ཚོས་ཕུང་མ་གཞི་ཡོད་མ་རེད། བྱས་ཙང་N ལབ་ནས་བྲིས་ཤག N གྲངས་ཀ་མི་འདུག་བྱས་ཙང་འདི་གཅིག་ཡིན་པའི་ཁུལ་རེད། ཡ་ཡིན་པའི་ཁུལ་ར། ཨ་ནི་ད་ས་བོན་ཚོས་ཕུང་ཡིན་པས་ན། ས་བོན་ཕྲ་ཕུང་ཡིན་པས་ན་ཨ་ནི་ཁོའི་སྐྱེ་འཕེལ་བརྒྱུད་ལམ་འདི་ནི་སྐྱེ་ཕུང་བཞི་སྐྱེས་ཀྱི་བརྒྱུད་ལམ་ཐོག་ནས་ཁོ་སྐྱེ་སྐྲུན་བྱེད་དགོས་པ་ཅིག་བྱས་ཡོད་ར། སྐྱེ་ཕུང་བཞི་སྐྱེས་ལབ་དུས་ཙམ་ལ་ས་བོན་ཕྲ་ཕུང་གི་མ་ཡི་ཕྲ་ཕུང་འདི་ཐེངས་ཨ་ནི་སྐྱེ་ཕུང་བཞི་སྐྱེས་བརྒྱུད་ལམ་ནས་གཞི་ནས་ཨ་ནི་ཁམས་དཀར་པོ་དང་དམར་པོ་དེ་གྲུབ་ཀྱི་ཡོད་རེད། བྱས་ཙང་སྐྱེ་ཕུང་བཞི་སྐྱེས་བརྒྱུད་ལམ་ནས་ཨ་ནི་ཁོ་སྐྱེ་འཕེལ་བྱེད་སྐྱེ་སྐྲུན་བྱེད་དགོས་པ་བྱས་ཡོད་ར། བྱས་ཙང་ཁོའི་གི་བྱེད་ལས་ད་ས་བོན་ཕྲ་ཕུང་གི་བྱེད་ལས་གཙོ་བོ་འདི་ག་ལབ་ན། ཁོ་རང་གི་ནི་ཁམས་ད་ས་བོན་གཉིས་ཡར་བསྡུས་ནས་ཕོ་ཡི་ས་བོན་དང་མོ་ཡི་ས་བོན་གཉིས་ཡར་བསྡུས་ནས་ཨ་ནི་ཁམས་འདུས་སྐྱེ་འཕེལ་བརྒྱུད་ལམ་ཐོག་ནས་ད་སྐྱེ་ལྡན་འདི་གི་རིགས་འདི་ཨ་ནི་ རིགས་ཀྱི་རྒྱུད་པ་དེ་མུ་མཐུད་ནས་སྐྱེ་སྐྲུན་གསར་སྐྲུན་བྱས་ཏེ་ཡོང་གི་ར། ཁམས་དཀར་པོ་དང་དམར་པོ་གཉིས་འདུས་ཡོང་དུས་ཙམ་ལ་སྐྱེ་ལྡན་དེ་གྲུབ་པའི་གི་ཨ་ནི་རྫས་འགྲོ་དེ་གྲུབ་ཚར་ར། བྱས་ཙང་ས་བོན་བསམ་སེའུ་ནང་མ་གཏོགས་ཨ་ནི་གཞན་པའི་གཟུགས་པོ་ཆ་ཤས་ཚང་མ་ནང་ལོགས་ལ་ཨ་ནི་ང་ཚོ་ས་བོན་ཕྲ་ཕུང་དེ་རྙེད་ཀྱི་མ་རེད་ལ། ཁོའི་གི་བྱེད་ལས་དེ་འབྲེལ་བ་མེད་པ་ཅིག་ཆགས་བསྡད་ཤག་ར། འདི་ལབ་དུས་ཙམ་ལ་ད་ངས་འདི་བཤད་པའི་ཐོག་ནས་དཔེ་རིས་འདི་ག་རང་འཇགས་འགྲོ་གི་ཡིན་ད། དཔེ་ཆ་བཞག་པ་ཡིན་ན། ད་འདི་ང་ཚོ་ཨ་ནི་ཁམས་དཀར་པོ་འགྲོ་བྱས་ན་བསམ་སེའུ་ནང་ལོགས་ལ་ཁམས་དཀར་པོ་དེ་བསྐྲུན་གྱི་ཡོད་ར། བསྐྲུན་སྟངས་ཀྱི་ཨ་ནི་སྐྱེ་འཕེལ་བྱེད་སྟངས་ཀྱི་བརྒྱུད་རིམ་འདི་ག་རེ་ལབ་པ་ཡིན་ན། སྐྱེ་ཕུང་བཞི་ཀའི་བརྒྱུད་ལམ་ཐོག་ནས་ཨ་ནི་ཁམས་དཀར་པོ་དེ་དང་ཁམས་དམར་པོ་དེ་བསྐྲུན་གྱི་ཡོད་ར། ཁོ་རང་གཉིས་ཀྱི་བྱེད་ལས་དེ་ག་རེ་ལབ་ན་ཁམས་དཀར་པོ་དང་དམར་པོ་གཉིས་མཐུད་སྦྱོར་བྱེད་པའི་ཐོག་ནས་འདྲེས་སྦྱོར་བྱེད་པའི་ཐོག་ནས་ཨ་ནི་ང་ཚོ་གི་ས་བོན་འདུས་ཁོངས་ཡང་ན་ཐིག་ལེ་དེ་གྲུབ་དགོས་བྱས་ཡོད་ར། ཐིག་ལེ་འདི་གིས་ག་རེ་ཡོང་གི་ལབ་ན་སྐྱེ་ལྡན་ཨ་ནི་འདི་ག་ལབ་རེད། འཚར་འཕེལ་འགྲོ་ཡ་དང་བརྒྱུད་རིམ་དེ་འགོ་བཙུགས་ཡོད་ར། ཡིན་ན་ཡང་ད་ང་ཚོ་ལུས་པོའི་ཕྲ་ཕུང་ལ་འདི་བསམ་སེའུ་མ་ཡིན་པའི་གཟུགས་པོའི་ཆ་ཤས་ཚང་མ་ལ་ཡོད་རྒྱུ་ཅིག་བྱས། བསམ་སེའུ་མ་ཡིན་པའི་ལུས་པོའི་ཆ་ཤས་ཚང་མ་ལ་ཡོད་རྒྱུ་ཅིག་བྱས། འདི་ཁོ་རང་ལ་དབང་པོ་ག་པར་ཡོད་པའི་གི་དབང་པོ་འདི་གི་ཨ་ནི་བྱེད་ལས་དེ་ཕར་ཆེད་ལས་ཀྱི་རང་བཞིན་ཞེ་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཤག་ར། ད་འཚར་འཕེལ་དང་འབྲེལ་བའི་གི་བརྡ་ཆད་ད་ལྟ་ང་ཚོ་technical term ཁ་ཤས་ཅིག་འགྲོ་བ་ཡིན་ན། ས་བོན་འདྲེས་སྦྱོར་ལབ་ན་ག་ལ་ཡོད་ལབ་ན་fertilization ལ་ཡོད་ར་ཨིན་སྐད་ཐོག་ནས། ད་ས་བོན་འདྲེས་སྦྱོར་ལབ་ཡོང་དུས་ཙམ་ལ་ཕོ་མོའི་ས་བོན་ཕྲ་ཕུང་གཅིག་རེ་མཉམ་འདུས་བྱུང་རྗེས་ལ་སྐྱེ་དངོས་གསར་པ་ཞིག་སྐྱེ་འཕེལ་བྱེད་ཐུབ་པའི་ནུས་པ་ལྡན་པའི་གི་འགྱུར་བ་ཞིག་འགྱུར་བའི་བརྒྱུད་རིམ་ལ་གོ་ཡོད་རེད། ད་དེ་འདྲས་ཀྱི་བརྒྱུད་རིམ་སྐྱེ་དངོས་གསར་པ་ཅིག་བསྐྲུན་ཡས་ཀྱི་ནུས་པ་ཡོད་རྒྱུ་དེ་འདྲས་ཅིག་ལ་ང་ཚོ་གི་ས་བོན་འདྲེས་སྦྱོར་ལབ་ཡོད་ར། སུབ་འགྱུར་དུས་རིམ་ལ་དེ་འདྲས་ཀྱི་ཁམས་འདུས་སྐྱེ་འཕེལ་གྱི་ཕྲ་ཕུང་འདི་ཨ་ནི་ཕྲ་ཕུང་མང་པོ་ལ་མར་གྱེས་འགྲོ་ནས་སྨྱུག་སྒྲོམ་དུ་འགྱུར་བའི་རིམ་པ་དེ་ལ་ག་རེ་ལབ་ལབ་ན་སུབ་འགྱུར་དུས་རིམ་ལབ་ཡོད་ར། ད་འདི་ང་ཚོ་ལབ་ན་ས་བོན་འདུས་ཁོངས་འདི་དང་འོ་འདི་གཉིས་བྱས་བཞི་བྱས་བརྒྱད་ལ་ཆགས་ནས་དེ་འདྲས་ཀྱི་སྨྱུག་སྒྲོམ་ཆགས་ཡས་ཀྱི་ཨ་ནི་བརྒྱུད་རིམ་ཅིག་འགྲོ་གི་འདུག་འདི་བརྒྱུད་རིམ་དེ་ལ་ང་ཚོ་གི་cleavage ལབ་ར་ཨིན་སྐད་ཐོག་ནས། བོད་སྐད་ཐོག་ནས་སུབ་འགྱུར་དུས་རིམ་བྱས། ད་སུབ་འགྱུར་དུས་རིམ་རྗེས་ལ་ང་ཚོ་ག་ལབ་ན་ཨ་ནི་གཞི་ནས་སྲད་སྒྲོམ་དུས་རིམ་ལ་ཡོད་ར། སྲད་སྒྲོམ་དུས་རིམ་ལ་ཨིན་སྐད་ཐོག་ནས་ད་ང་ཚོ་morula ལབ་ཡོད། དེའི་སྐབས་སུ་ད་ང་ཚོ་འདི་ཕྲ་ཕུང་ད་ལྟ་ཐིག་ལེ་འདི་ཐེངས་མ་མང་པོ་གྱེས་ནས་ཨ་ནི་ག་ལབ་རེད། མང་པོ་གྱེས་བཞག་རྒྱུ་གི་ཨ་ནི་བསྟན་ཡོང་དུས་ཙམ་ལ་ང་ཚོ་གི་སེའུ་གི་ཨ་ནི་ཤིང་ཏོག་འདྲ་བོ་མཐོང་གི་དུས་ཙམ་ལ་སྲད་སྒྲོམ་ལབ་ནས་བཏགས་བཞག་ར། ད་འདི་ནི་ཕྱིས་སུ་ག་རེ་ཆགས་ལབ་ན་འདི་གི་དུས་རིམ་གྱི་རྗེས་ལ་འདི་ནི་ཕྲ་ཕུང་འདི་ཚོ་ཚང་མ་ལོ་དབྱེ་བ་གཉིས་ལ་གྱེས་འགྲོ། ད་ཕུང་གྲུབ་རིམ་པ་གཉིས་ལ་གྱེས་འགྲོ་ར། ཕྲ་ཕུང་ནི་ག་ལབ་ན་ད་ལྟ་འོ་འདི་གི་རིམ་པ་འདི་ལ་ང་ཚོ་ག་ལབ་ན་སྨྱུག་སྒྲོམ་དུས་རིམ་ལབ་ཡོད། ཨིན་སྐད་ཐོག་ནས་blastulation ལབ་ཡོད་ར། ད་ཕུང་གྲུབ་རིམ་པ་གཉིས་ཡོད་རྒྱུ་འདི་ལ་འདི་འདྲའི་གི་བརྒྱུད་རིམ་འདི་ལ་blastulation ལབ་ན་རིམ་པ་གཉིས་འདི་ག་རེ་ལབ་ཡོད་ན་ཕྱི་གི་ཤུན་པའི་གི་ཕུང་གྲུབ་མཐའ་འཁོར་གྱི་ནི་ཕུང་གྲུབ་དང་ནང་གི་མྱུ་གུ་གི་ཕུང་གྲུབ་ལབ་ར། ཕྱི་གི་ཤུན་པའི་གི་ནི་ཕུང་གྲུབ་དེ་ཨིན་སྐད་ཐོག་ནས་archenteron ལབ་ར། ནང་གི་ནི་མྱུ་གུ་གི་ནི་ཕུང་གྲུབ་དེ་ལ་ནི་inner mass cell ལབ་ཡོད། ད་དེ་ཕྱི་གི་ཤུན་པའི་གི་ཕུང་གྲུབ་དེ་ག་རེ་ཆགས་ལབ་ན་ད་ལྟ་ང་ཚོ་གི་མ་གི་ནི་མངལ་ནང་སླེབས་ཡོང་དུས་ཙམ་ལ་དེ་ནི་ད་ག་ལབ་རེད། ཁོ་མངལ་གྱི་ནང་ལོགས་ལ་ནི་ད་ལྟ་མངལ་གནས་སའི་གི་ས་ཆ་ཞིག་དང་འོ་དེ་ཡ་སྐྱེ་ལྡན་དེ་ཡ་འཚར་འཕེལ་འགྲོ་ཡ་ལ་ཁོ་གི་འཚོ་བཅུད་བསྡད་ས་དང་དེ་འདྲའི་འདྲ་ཅིག་ཆགས་ཡོད་ར། ཡིན་ན་ཡང་ད་སྐྱེ་ལྡན་ཁོ་རང་ག་ནས་ཡོང་གི་ལབ་ན་ཨ་ནི་ནང་གི་མྱུ་གུ་གི་ཕྲ་ཕུང་དེ་ནས་ཡོང་གི། དེ་ནི་ད་ང་ཚོ་གི་དབྱེ་གཅོད་བྱེད་རིམ་བརྒྱུད་ནས་ཨ་ནི་ང་ཚོ་རིམ་པ་ག་བ་ལ་ཆགས་འགྲོ་ལབ་ན་ཨ་ནི་དྲོད་སྒྲོམ་གྱི་བརྒྱུད་རིམ་དེ་ཡོང་གི་ར། དྲོད་སྒྲོམ་གྱི་བརྒྱུད་རིམ་ལབ་ཡོང་དུས་ཙམ་ལ་ད་དྲོད་སྒྲོམ་ལབ་དུས་དེ་ལ་ད་དེ་ད་ང་ཚོ་སྨྱུག་སྒྲོམ་གྱི་དུས་རིམ་ར། སྨྱུག་སྒྲོམ་གྱི་དུས་རིམ་རྗེས་ལ་ཨ་ནི་དྲོད་སྒྲོམ་གྱི་དུས་རིམ་ལ་ཨ་ནི་ག་རེ་ཡོང་གི་ལབ་ན་འདི་དེ་ཨ་ནི་ཕྲ་ཕུང་རིགས་ཕུང་གྲུབ་རིམ་པ་མ་འདྲ་བ་གསུམ་ལ་འགྱུར་འགྲོ་ཡ་བྱས། ཕྱི་ཤུན་ཨ་ནི་ནང་ཤུན་བར་ཤུན་ལབ་ནས་ཡོང་གི་ར། ཨ་ནི་ཕྱི་ཤུན་འདི་གིས་ཨ་ནི་ད་ང་ཚོ་གི་སྐེད་པ་དང་དེ་ཚོ་བསྐྲུན་ཡ་བྱས། བར་ཤུན་འདི་གིས་ཨ་ནི་གཟུགས་པོ་གི་ད་ང་ཚོ་ཨ་ནི་ད་ང་ཚོ་གི་ཨ་ནི་དབང་གཟུགས་པོའི་ནང་ལོགས་ཀྱི་ཆ་ཤས་གྲུབ་ཡ་བྱས། ནང་ཤུན་འདི་ནང་ལོགས་ཀྱི་ཆ་ཤས་ཀྱི་ནང་ལོགས་ལ་ཡང་སྦུ་གུ་དེ་ཚོ་གི་གྲུབ་སའི་གི་ཨ་ནི་ནང་ཤུན་འདི་ཆགས་འགྲོ་ཡ་ར། དེ་འདྲའི་གི་ནི་རིམ་པ་ཕུང་གྲུབ་རིམ་པ་གསུམ་ལྡན་ཡོད་རྒྱུ་དེ་ལ་ང་ཚོ་དྲོད་སྒྲོམ་རིམ་པ་ལབ་ཡོད་ར། དྲོད་སྒྲོམ་རིམ་པ་འདི་ཕྱིས་སུ་ག་ལེ་ག་ལེ་དབང་པོའི་མ་ལག་དེ་ཚོ་གྲུབ་ཀྱི་ཡོད་ར། བྱས་ཙང་ནི་དྲོད་སྒྲོམ་རིམ་པ་ལ་ཨིན་སྐད་ཐོག་gastrulation བྱས། ག་ལེ་ག་ལེ་དབང་པོ་དེ་ཚོ་གྲུབ་ཡོང་དུས་ཙམ་ལ་འདི་གི་བྱེད་རིམ་དེ་ལ་ཨིན་སྐད་ཐོག་ནས་organogenesis ལབ་ནས་ལབ་ཡོད་ར། ད་སྡོམ་རྒྱག་པ་ཡིན་ན་ང་ཚོ་གི་མ་ཡི་མངལ་ནང་ཐོག་མ་ནི་ཐིག་ལེ་དེ་ཆགས་པ་ནས་བྱས་ད་སྐྱེ་ལྡན་ཅིག་མ་ཡི་མངལ་ནས་མར་མ་བཙས་བར་དུ་ནི་ཟླ་བ་9གི་འཚར་འཕེལ་གྱི་བརྒྱུད་རིམ་འདི་ནི་ང་ཚོའི་ད་ལྟ་ལོ་རིམ་བཞི་པའི་གི་སློབ་ཚན་འདི་ཆགས་ཡོད་ར། བྱས་ཙང་ད་ད་རིང་གི་ངེད་ཀྱི་བརྗོད་བྱ་གཙོ་བོ་འདི་ནི་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ད་ཕྲ་ཕུང་མང་པོ་ཅིག་ཕྲ་ཕུང་ཐིག་ལེའི་ཕྲ་ཕུང་འདི་ནས་ནི་ཕུང་གྲུབ་ཆགས་ཡ་བྱས། ཕུང་གྲུབ་ནས་ནི་དབང་པོ་ཆགས། དབང་པོའི་མ་ལག་མང་པོ་ཅིག་ཚོགས་ནས་སྐྱེ་ལྡན་གྱི་རྣམ་པ་ཅིག་ཆགས་ཡོད་དོ། ད་འདི་འཚར་འཕེལ་གྱི་སློབ་ཚན་གཙོ་བོ་ཅིག་ཆགས་ཡོད་ར། དེའི་ནང་ལོགས་ནས་ད་ངེད་ཀྱི་རྗེས་མའི་གི་སློབ་ཚན་འདི་ནི་ད་ལྟ་འཇུ་བྱེད་མ་ལག་དེ་ག་འདྲ་ཞིག་འགྲོ་གི་ཡོད་མེད། མ་ལག་ལབ་དུས་ཙམ་འཇུ་བྱེད་ལབ་དུས་ཨིན་སྐད་ཐོག་ནས་digestive ནི་system ལབ་ར། digestive system དེ་ག་འདྲ་འགྲུབ་ཀྱི་ཡོད་མེད་སྒང་ལ་བྱེད་ལས་ག་རེ་ག་རེ་ཡོད་མེད་འདི་སྒང་ལ་གཙོ་བོ་ཞིག་འགྲོ་གི་ཡིན། ཐུགས་རྗེ་གནང་། འདི་དཔེ་རིས་འདི་ཕལ་ཆེར་འདུག་བལྟས་པས་ན་མཁྱེན་རྟོགས་བྱུང་མདོག་རེད། དེ་ལ་འདི་ན་ཕ་དང་མ་གི་ནི་ ཐིག་ག་ལབ་རེད། ཐིག་ལེ་གཉིས་ཡར་འདུས་ནས་ཐིག་ལེ་མདུད་ཁུང་འདི་ཆགས། ཐིག་ལེ་མདུད་ཁུང་འདི་ནང་ལོགས་ལ་ཨ་ནི་ག་ལབ་རེད། ད་ང་ཚོ་ཚོས་ཕུང་འདི་ཐེངས་མ་མང་པོ་གས་ནས་ཚོས་ཕུང་རིམ་པ་མང་པོ་ཆགས་རྒྱུ་གི་སིམ་སྒྲོམ་འདི་ཡོང་། སིམ་སྒྲོམ་འདི་སིམ་སྒྲོམ་གྱི་དུས་རིམ་འདི་ཕྱིས་སུ་ཨ་ནི་སྨྱུག་སྒྲོམ་འདི་ཆགས། སྨྱུག་སྒྲོམ་འདི་ག་ལེ་ག་ལེ་ཨ་ནི་ག་ལབ་ན་དྲོད་སྒྲོམ་ཆགས་ནས་ཨ་ནི་དྲོད་སྒྲོམ་འདི་ཨ་ནི་རྗེས་ལ་ཨ་ནི་ང་ཚོ་གི་དབང་པོའི་མ་ལག་དེ་